བྱས་ཏེ། ཉིན་དེར་བུ་མོ་ཚོས་རིག་རྩལ་གྱི་འདོན་རྩེམ་བྱས་ཏེ་གླུ་གར་ལ་རོལ་ཅིང་། སྙན་ངག་གྱེར་འདོན་དང་ཁ་ཤགས་སྒྱུ་རྩལ་འཁྲབ་སྟོན་སོགས། སློབ་ཆེན་དག་ནས་ཀྱང་ཐོབ་དཀའ་བའི་གར་སྟེགས་མཐོན་པོ་ཞིག་བཟུང་འདུག་ད་སྔ་བུད་མེད་སློབ་གྲྭའི་སློབ་མ་ཚོས་བྲིས་པའི་ལྷུག་རྩོམ་ལ་ཀློག་མཁན་མང་བས་གདེང་འཇོག་མཐོན་པོ་གནང་སྟེ། སློབ་ཆེན་སློབ་མ་ཚོར་སློབ་གསོ་གཏོང་བའི་མིག་དཔེར་བཟུང་མྱོང་ལ། སློབ་གྲྭ་གཉིས་ཀྱི་བར་ཐག་རིང་ན་ཡང་སེམས་ཐག་ཉེ་ས་ན་ཡོད་དེ། རྟག་པར་དགེ་རྒན་དུས་ཆེན་སོགས་ལྷན་དུ་རོལ་ཅིང་སྤྲོ་གསེང་གཏོང་བ་སོགས་སྐབས་གང་ཡིན་ལ་མཉམ་འགྲོ་མཉམ་འདུག་ཡིན་པས་སློབ་གྲྭ་གཅིག་གི་འདུ་ཤེས་ཆགས་ཡོད། སློབ་མ་ཚོས་ཀྱང་རྩོམ་ཡིག་འགྲན་བསྡུར་དང་འཁྲབ་སྟོན་རིག་རྩལ་སོགས་མཉམ་བསྲེས་ཡིན། ད་ལྟ་གངས་ལྗོངས་རྩྭ་ཐང་བུད་མེད་སློབ་གྲྭའི་གང་ཅིའི་བྱ་གཞག་ཐམས་ཅད་ཀྱང་ཧ་ཅང་ལེགས་འགྲུབ་བྱུང་སྟེ། 2013ལོར་སྐབས་དང་པོའི་སློབ་མ་རྣམས་སློབ་མཐར་ཕྱིན་ཏེ། ད་ལྟ་པེ་ཅིན་དང་ཧྲང་ཧའེ་བཅས་སུ་སློབ་སྦྱོང་བྱེད་བཞིན་ཡོད། ཁོང་གིས་བརྒྱུད་མྱོང་བའི་དཀའ་སྡུག་གི་ལོ་ཟླ་དེ་དག་གི་ཀློང་ནས་ད་གཟོད་ཁོང་གི་བླ་ན་མེད་པའི་སྙིང་སྟོབས་དང་རེ་བ་རྙེད་ཅིང་གསར་གཏོད་དང་གྲུབ་འབྲས་རྙེད། མདོར་ན་ཁོང་གི་རླབས་ཆེ་བའི་གྲུབ་འབྲས་འདི་དག་ཐམས་ཅད་ཀྱང་། ཁོང་གིས་བརྒྱུད་པའི་དཀའ་སྡུག་གི་ལོ་ཟླ་དེ་དག་ལ་འབྲེལ་བ་དམ་པོར་ཡོད་པས། ད་གཟོད་ང་ཚོས་ཁོང་གིས་རྟག་པར་དཀའ་སྡུག་མ་མྱངས་པར་སྐྱིད་ཉལ་ཁོ་ན་བྱས་ཏེ་མི་རིགས་ཀྱི་དཔལ་འབྱོར་ཡར་རྒྱས་ལ་འགྲོ་མི་སྲིད་ཅེས་གསུངས་པའི་ལེགས་བཤད་དེ་ཡང་མྱོང་ཐོག་གི་གདམས་པ་གསེར་ལྟ་བུ་ཞིག་ཡིན་པ་རྟོགས་ཡོང་། རྒྱའི་དཔལ་འབྱོར་གྱི་གནད་དོན་དཔྱད་བརྗོད་པ་གྲགས་ཅན་ལིའང་ཅན་ཕིན་གྱིས་ཀྱང་། འཇིགས་ཉེན་མི་ཚོར་བ་ནི་ད་གཟོད་ཆེས་ཆེ་བའི་ཉེན་ཁ་ཡིན་ཞེས་པ་དེ་ཅིས་མ་བདེན་ནའང་། མགོ་ལོག་གི་སློབ་གསོའི་གནས་བབ་ཀྱིས་གངས་ལྗོངས་ཀྱི་སློབ་གསོ་བ་ཞིག་སྐྱེད་སྲིང་བྱས་མྱོང་ལ། དེ་ནི་མགོ་ལོག་གི་སློབ་གསོ་དར་བའི་གྲུབ་འབྲས་མ་ཡིན་པར་རྒུད་པའི་མཇུག་འབྲས་རེད། མགོ་ལོག་གི་སློབ་གསོ་ཤིན་ཏུ་ཉག་ཕྲ་བའི་ངང་ཚུལ་འདིས། གངས་ལྗོངས་ཀྱི་སློབ་གསོ་བ་ཆེན་མོ་འཇིགས་མེད་རྒྱལ་མཚན་ཁོང་སློབ་གསོའི་ལམ་འདིར་མི་ཞུགས་ཐབས་མེད་ཀྱི་ལམ་ཀ་ཞིག་བྱིན་པ་རེད། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སློབ་གསོའི་རིན་ཐང་གི་ལྟ་བའི་ངོས་ཐད་ནས་བལྟས་ན་ཡང་། མ་འོངས་པར་མདུན་ལམ་སྔར་བས་ཇེ་ཆེ་དང་ཡིད་ཆེས་སྔར་བས་ཇེ་བརྟན་ཡིན་ཏེ། སློབ་གླིང་འདིའི་སློབ་གསོའི་དམིགས་ཡུལ་དང་པོ་དེ། མིའི་ནུས་པ་གསོ་སྐྱོང་བྱེད་རྒྱུ་དེ་མ་ཡིན་པར། མིའི་གཤིས་ཀ་གསོ་སྐྱོང་བྱེད་རྒྱུ་དེ་གཙོ་གནད་དུ་བཟུང་ཡོད་པས། མི་གཞི་ཉམས་གསོ་ཞེས་རྒྱལ་ཁབ་ཕྱི་ནང་གི་མཁས་པ་དང་སློབ་གསོ་བ་དག་གིས་ནམ་རྒྱུན་རེ་བ་བྱེད་བཞིན་པ་དེ། འདི་ནས་ལག་བསྟར་བྱས་ཤིང་གྲུབ་འབྲས་མངོན་དུ་གྱུར་པ་བླངས་ཡོད། དེ་ཡང་རྒྱལ་ཁབ་དང་མི་རིགས་གང་ལ་མཚོན་ན་ཡང་། སྐད་དང་ཡི་གེ་འདི་ཤིན་ཏུ་གལ་ཆེ་བ་ཞིག་ཏུ་བརྩི་བཞིན་ཡོད། དེ་ནི་སྐད་དང་ཡི་གེ་དེ་ཁོ་ཚོའི་ཕ་མེས་ཀྱིས་ཁོ་ཚོར་བཞག་པའི་ཤུལ་ནོར་རྩ་ཆེ་ཤོས་དེ་ཡིན་ལ། ཁོ་ཚོས་རང་ཉིད་ངོ་ཤེས་པའི་མེ་ལོང་ཡང་རེད། དེའི་རྐྱེན་གྱིས། མི་རྣམས་རང་གི་ཨ་མ་ལ་དགའ་བ་བཞིན་རང་གི་ཕ་སྐད་ལ་དགའ། དགའ་བ་དེའི་དབང་གིས་དཔའ་བོ་མང་བོས་རང་གི་ཕ་སྐད་ཀྱི་ཁེ་དབང་བརྩད་ནས་རང་སྲོག་བཏང་བའི་ལོ་རྒྱུས་ཀྱང་འཛམ་གླིང་ལོ་རྒྱུས་ཀྱི་གླེགས་བམ་གསེང་ན་མཐོང་རྒྱུ་ཡོད། འོན་ཀྱང་བོད་ཡུལ་འདིར། ཕ་སྐད་ལ་སྲུང་སྐྱོབ་དང་དམ་འཛིན་བྱས་པ་ལ་གོ་བ་ཡང་དག་པ་ཞིག་རྙེད་ཡོང་མཁན་ཧ་ཅང་ཉུང་ལ། དེའི་གལ་ཆེ་བའི་དགོས་མཁོ་རྟོགས་མཁན་ཡང་ཧ་ཅང་ཉུང་བས། དུས་ཡུན་མི་ལོ་བཅུ་ཕྲག་ཁ་ཤས་ཀྱི་རིང་ལ་ཡང་། རོང་འབྲོག་མང་ཚོགས་ཀྱིས་རང་ཉིད་ཀྱི་ལས་ལ་གྱོན་པའི་ལྭ་བ་ནས་ཐབ་ལ་གྱོན་པའི་ཐབ་ཆས་སོགས་གང་ཡིན་ཡང་། རང་སྐད་ཀྱི་ལམ་ནས་ངོ་སྤྲོད་གཙང་མ་ཞིག་བྱེད་དཀའ་བའི་གནས་སུ་ལྷུང་བ་ཡང་ཚོར་དཀའ་བའི་གནས་སུ་སླེབས། སྐབས་དེར་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གིས་ཀྱང་རང་ཉིད་ཀྱི་ལམ་ཕྲ་མོ་ཞིག་པང་ལ་བཟུང་ནས་ལམ་ལ་ཆས། 1994ལོར་ཕུགས་འདུན་དང་རེ་བ་རང་ཉིད་ལས་ཆེ་བའི་སློབ་གླིང་འདི་ལམ་ལ་ཆས་པས། མི་རིགས་ཀྱི་སྐད་དང་ཡི་གེའི་དར་རྒུད་ཕྲག་ལ་བཟུང་བའི་ལས་དོན་ཡང་ལོ་དེ་ནས་འགོ་བརྩམས་པ་རེད། སྐབས་དེ་དུས་སློབ་གྲྭའི་ཆ་རྐྱེན་སོགས་ཀྱི་དབང་གིས་ཐ་སྙད་གསར་བ་ཡིག་སྒྱུར་བྱེད་པའི་ཚན་ཆུང་དང་། བསྒྱུར་བའི་ཐ་སྙད་དེབ་ཏུ་བསྐྲུན་པའི་ནུས་པ་མེད་མོད། འོན་ཀྱང་དགེ་རྒན་རྣམ་པས་ནམ་རྒྱུན་སློབ་ཁྲིད་སྐབས་རང་གི་སྐད་ཆ་ལ་དོ་སྣང་དང་། དེ་ནས་རིམ་གྱིས་སློབ་མ་ལ་ཡང་ཕ་སྐད་ཀྱི་གལ་ཆེའི་དགོས་མཁོ་བྱེད་ཅིང་། རྟག་པར་སློབ་མས་བོད་རྒྱའི་སྐད་གཉིས་བསྲེས་ནས་བཤད་པ་ལ་སྐྱོན་བརྗོད་དང་དག་ཐེར་བྱེད་ཅིང་། དགེ་སློབ་ཐུན་མོང་གི་དངོས་པོ་གསར་བ་ལ་མིང་གསར་བ་རེ་བཏགས། རྗེས་སུ་རིམ་གྱིས་གཏན་ལ་ཕབ། གཏན་ལ་ཕབ་ཟིན་པའི་ཐ་སྙད་རྣམས་ཕྱོགས་གཅིག་ཏུ་བསྒྲིགས་ཏེ་ཤོག་བུར་ཕབ་ནས་བསྐྱར་དཔར་དུ་བཏབ་པ་ལ། སྤྱི་ཚོགས་སྟེང་ནས་ཀྱང་རང་གི་ཚོད་ཀྱིས་དགའ་བསུ་ཐོབ། 2006་ལོར། ཕ་སྐད་གསོས་འདེབས་དུང་གི་སྒྲ་དབྱངས་ཞེས་པའི་ཐ་སྙད་དེབ་སྤྱི་ཚོགས་སུ་བཀྲམ་པས་གྲགས་འགུལ་ཆེན་པོ་བྱུང་། 2009་ལོར། རྒྱན་བཀོད་ཐ་སྙད་ཕྱོགས་བསྒྲིགས་ཞེས་པ་པར་དུ་བསྐྲུན་པས། མདོ་དབུས་ཁམས་གསུམ་ཀུན་ལ་ད་ལྟའི་བར་གཞུང་སྒེར་གཉིས་ཀྱི་དཔེ་ཆ་ཁྲི་50་ལྷག་བཀྲམ་ཟིན། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལ་མི་ལོ་20འི་ལོ་རྒྱུས་མ་གཏོགས་མེད་ན་ཡང་། བོད་ཀྱི་ཉེ་རབས་སློབ་གསོའི་ལོ་རྒྱུས་ཁྲོད་གསལ་ཐབས་བྲལ་བའི་རང་གི་ཟིན་ཐོ་ཞིག་བྲིས་ཡོད་ལ། སློབ་གླིང་གི་གྲུབ་འབྲས་གང་ཡོད་མཐའ་དག་རྒྱུ་མེད་རྐྱེན་མེད་ཅིག་མ་ཡིན་པར། དགེ་རྒན་དང་ལས་བཟོ་མང་བོ་ཞིག་གི་དཀའ་སྡུག་གི་རྔུལ་ཆུ་ལས་གྲུབ་པ་ཞིག་ཡིན་ལ། དགེ་རྒན་དང་ལས་བཟོ་བ་གཅིག་པུ་ཡང་ད་ལྟའི་བར་མི་གྲངས་90་ལྷག་གི་དཀའ་སྡུག་གི་རྔུལ་ཆུ་གཏོར་ཏེ་ཞབས་འདེགས་གནང་མྱོང་། སློབ་གྲྭ་ཞེས་པ་ནི་སློབ་མ་སྐྱེད་སྲིང་བྱེད་སའི་ཁོར་ཡུག་ཅིག་ཡིན་པའི་ཆ་ནས། དེ་ལ་ཆེས་གལ་ཆེ་བ་ནི་དགེ་རྒན་ཡིན་པ་སྨོས་ག་ལ་དགོས། སློབ་གྲྭ་ཞིག་གི་སློབ་མའི་སྤུས་ཀ་དང་དེའི་སློབ་གསོའི་ཁ་ཕྱོགས་དེ་ནི། སློབ་གཙོའི་ལམ་སྟོན་དང་དགེ་རྒན་གྱི་དཔུང་རོགས་ལ་བརྟེན་ནས་འགྲུབ་དགོས་པ་ཞིག་ཡིན་གྱི། སློབ་གཙོ་གཅིག་པུས་འཁྱོང་བ་ཞིག་ག་ལ་ཡིན། ཀྲུང་གོའི་སློབ་གསོ་བ་གྲགས་ཅན་ཚའེ་ཡུན་ཕེ་ཡིས་ཀྱང་པེ་ཅིན་སློབ་ཆེན་དུ་སློབ་གཙོའི་འགན་བཞེས་སྐབས། ཐོག་མར་དགེ་རྒན་གྱི་དཔུང་སྡེ་རུ་དག་ཐེར་དང་། དེ་ནས་སློབ་མའི་སློབ་སྦྱོང་གི་འདུ་ཤེས་དང་། སློབ་གསོའི་རིན་ཐང་གི་ལྟ་བ་ལ་བཅོས་བསྒྱུར་བཏང་བ་རེད། དེ་ནི་ཀྲུང་གོའི་སློབ་གསོའི་ལོ་རྒྱུས་སྟེང་གི་ཆེས་དོ་སྣང་བྱ་རིན་ཡོད་པའི་བཅོས་བསྒྱུར་ཆེན་པོ་ཞིག་ཏུ་གྱུར་ཡོད། དེ་བཞིན་དུ། དགེ་རྒན་འཇིགས་མེད་རྒྱལ་མཚན་གྱིས་ཀྱང་ཚུལ་དེའི་གལ་ཆེ་བའི་རང་བཞིན་གསལ་བོར་མཁྱེན་པས། དགེ་རྒན་འཚོལ་བའི་བྱ་བ་དེ་བྱ་བ་ཀུན་གྱི་ནང་གི་ཆེས་གཙོ་བོར་བཞག་པ་རེད། ཁོང་གིས་དགེ་རྒན་འཚོལ་སྐབས། གཙོ་བོ་དེའི་ཡོན་ཏན་གྱི་ཆུ་ཚད་དང་བསམ་བློ་ཀུན་སྤྱོད་གཉིས་ཆ་ནས་བལྟས་ཏེ། ཆུ་ཚད་མཐོ་ཡང་བསམ་བློ་མི་ལེགས་ཤིང་ཀུན་སྤྱོད་མི་མཛེས་པའི་རིགས་སོགས་མི་ལེན། དེའི་རྐྱེན་གྱིས། ཁོང་གིས་དགེ་རྒན་གདན་འདྲེན་གྱི་ཕྱོགས་ནས་ཆེས་ཕུལ་དུ་བྱུང་བའི་རྒྱལ་ཁ་ཞིག་བླངས་ཡོད། 1995་ལོར། དགེ་རྒན་རིན་པོ་ཆེ་འབའ་འཛིར་ཚུལ་ཁྲིམས་རྒྱ་མཚོ་ཚང་དང་། ལྡོང་ཡོན་ཏན་རྒྱ་མཚོ་རྣམ་གཉིས་གདན་འདྲེན་བྱས། དགེ་རྒན་འཇིགས་མེད་རྒྱལ་མཚན་གྱིས་དགོན་པའི་ལས་སྣེ་དག་གི་མདུན་དུ་བིས་བཙུགས་ཐབས་སྒྱུར་གྱི་ངོ་ཆེན་ཡང་ཡང་བྱས་ཏེ། ད་ལྟའི་བར་ཡོང་ཞིང་། ཁོང་གིས་ཆར་རླུང་ལས་བརྩིས་པའི་གནོད་འཚེ་མང་བོར་གདོང་གཏོད་བཞིན། དགེ་རྒན་དང་ལས་བཟོ་བ་དག་གདན་འདྲེན་བྱས། ལྷག་པར་དུ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་ནང་སྙིང་ལྟ་བུའི་བཤེས་གཉེན་རིན་པོ་ཆེ་རྣམ་པ་རེ་རེ་བཞིན་སྤྱན་དྲངས་པ་ནི། གནའ་བོའི་རྗེ་ཧན་གྱི་དུས་སུ་ལིའུ་པེ་ཡིས་ཀྲུའུ་ཀེ་ལིང་གདན་དྲངས་པའི་ལོ་རྒྱུས་དང་འདྲ་བའི་གཏམ་རྒྱུད་དེ་དག་དང་། མི་ལོ་འདི་དག་ལ། ཁོང་ཅག་གིས་བློ་གཅིག་སེམས་གཅིག་གིས་ཕན་ཚུན་ལ་གཞོགས་འདེགས་དང་ཡིད་རྟོན་གནང་བའི་ལོ་རྒྱུས་དེ་དག་དྲན་ན། དངོས་གནས་ཡིད་ལ་དགའ་འགུལ་གྱི་མཆི་མ་དབང་མེད་དུ་ལྷུང་འགྲོ།